ང་ཚོ་དམངས་གཙོ་ལུགས་སྲོལ་དང་ལྡན་པའི་བོད་སྤྱི་པའི་རྩ་དོན་ཆེད་དུ་ཡ་འོ་འདུག་སེ་ཡོངས་རྫོགས་ལྟ་བྱས་ནས་བཟོ་བཞག་པ་ཅིག་དང་། འདི་ནང་ལོགས་ཚོགས་ཁང་འདི་ནང་ལོགས་ཡིན་ན་མི་ཧ་ལས་པ་མང་པོ་ཞིག་ཕེབས་བཞག་དེ་ཡིན་དུས་དེ་ཚོ་ཚང་མ་བོད་སྤྱི་པའི་རྩ་དོན་དང་བུད་མེད་ཚོགས་པ་དེ་གཅིག་སྒྲིལ་ཡོང་བ་དང་བུད་མེད་ཚོགས་པ་དེ་གཅིག་སྒྲིལ་ཆགས་པ་ཡིན་ན་བོད་སྤྱི་པའི་རྩ་དོན་ལ་ཆགས་དགོས་པ་ཡིན་དུས་དེ་ཚོ་ཚང་མ་ཨ་ནི་སེམས་པའི་གཏིང་ལ་ཡང་མ་བཟོད་པ་བྱས་ནས་རྣམ་པ་ཚོ་ཕེབས་ཡོད་པ་དེ་ངས་ངོས་འཛིན་ཞུ་བ་ཅིག་དང་། ད་དེ་རིང་དེ་ང་བཅར་བ་དེ་གང་ཡིན་ཟེར་ནས་རྒྱུ་མཚན་ཞུས་པ་ཡིན་ན། ཁ་སང་ཨ་ནི་དེ་སང་ཉིན་ཨ་ཅག་ནོར་བུ་ལྷ་མོ་དང་བུད་མེད་ཚོགས་པ་ཁོང་རྣམ་པ་ཚོ་ནས་གསལ་བསྒྲགས་ནང་ལོགས་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པའི་འགན་འཛིན་ལྷན་ཚོགས་དང་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཟུར་པ་ཚང་མ་ཨ་ནི་ཕེབས་བྱས་ནས་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་18པའི་གི་ཕྱག་ལས་གནང་སྟངས་འདི་གི་མ་འགྲིག་པའི་རྐྱེན་གྱིས་འཛོམས་ཚོགས་ད་ལྟ་འདི་བྱས་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ཕེབས་བྱས་ནས་དེ་འདྲའི་ལ་ཡ་ཨ་ནི་ཅིག་བཀའ་མོལ་དང་ད་བསམ་ཚུལ་ཐོག་ཏུ་ག་རེ་ཡོད་པ་ཡིན་ན་གསུང་རོགས་ཞེས་གསུངས་པ་ཡིན་དུས་ང་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་15པའི་གི་དྲུང་ཆེ་ཡིན་པའི་ཆ་ནས་དེ་རིང་འདིར་བསྐྱར་བྱས་ནས་བོད་རིགས་སྤྱི་མཐུན་ཚོགས་པའི་གི་བཞེད་དགོངས་དེ་དག་གང་ཡིན་པ་ཡིན་ན་དེ་རྗེས་རྣམ་པ་ཚོ་ལ་ཅིག་ཞུས་པ་ཡིན་ན་ཐུགས་ཕན་གསོས་མི་ཡོང་བསམ་བསམ་ཅིག་དྲན་སོང་། དེ་གཅིག་བྱས། གཉིས་པ་དེ་ང་ཚོ་ནིའུ་ཡོག་ནང་ལོགས་ལ་ལོ་ངོ་མང་པོ་ཅིག་ལ་ཡ་བོད་སྤྱི་པའི་གི་རྩ་དོན་དོན་དུ་ལ་ཡ་ཨ་ནི་ཅིག་དེ་འདྲའི་གནོད་འགེལ་ཡོང་བ་དེ་ས་གནས་བུད་མེད་ཚོགས་པ་དེ་རྙིང་ཆགས་ནས་པ་དེར་སོ་སོ་རང་ཉིད་འདྲ་པོ་ཡིན་ན་ཨ་ནི་དེ་ཅིག་སེམས་པ་ནས་བདེ་པོ་མི་ཡོང་ན་དེ་འདྲའི་གི་རྐྱེན་བྱས་ནས་དེ་རིང་འདི་བཅར་བཞག་པ་ཅིག་ཡིན་ཟེར་ནས་ཞུ་ཡ་ཡིན། ད་ད་ལྟ་དེ་དུས་ཚོད་ཡུན་རིང་པོ་ཞེ་དྲག་མེད་དུས་རྒྱས་བཤད་ཞེ་དྲག་མི་དགོས་ཞུ་བ་བྱས། ད་ཁ་ཐུག་ཞུས་པ་ཡིན་ན་ཨ་ནི་ས་གནས་བུད་མེད་ཚོགས་པའི་རྙོག་དྲ་དེའི་སྐོར་ལ་ཡ་དབུས་བུད་མེད་ཚོགས་པ་ཕེབས་བྱས་ནས་ཚོགས་གཙོ་དང་རྒྱུན་ལས་བཞི་ཙམ་ཞིག་ཕེབས་ནས་ཟླ་བ་གསུམ་བཞུགས། དེ་ནས་འགྲོ་གྲོན་མང་པོ་ཞིག་བཏང་ནས་ཚོགས་འདུ་རབ་དང་རིམ་པ་མང་པོ་ཚོགས་བྱས་པ་རེད་དེ། ཨ་ནི་ད་ལྟ་ཕར་ཕྱོགས་ང་ཚོ་བུད་མེད་ཚོགས་པ་ཡོད་པ་དེ་གི་བཀའ་མ་ཉན་པ་རེད། གོང་དུ་ཡ་ས་གནས་བུད་མེད་ཚོགས་པའི་ཚོགས་གཙོ་ཨ་ཅག་ནོར་བུ་ལྷ་མོ་དང་འབྲེལ་ཡོད་རྒྱུན་ལས་ནས་གསུངས་ཡོད་པ་རེད། དེ་གཅིག་རེད། ཨ་ནི་གཉིས་པ་དེ་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་16པ་སྐབས་སུ་ལ་ཡ་ཨ་ནི་ཐག་གཅོད་བྱས་ཡ་བྱས་པ་རེད་དེ། ཨ་ནི་སྐབས་དེ་དུས་ང་ཚོ་ས་གནས་དེ་ལ་ཡ་ཚོགས་པ་ཁ་ཤས་ཤིག་མར་ཐོན་ནས་ཨ་ནི་དགྲ་དགའ་གཉེན་སྡུག་ད་ལྟ་ཆགས་ཐུབ་པ་ཆགས་ཀྱི་ཡོད་རེད། ད་དེ་འདྲའི་གཅིག་གི་ཡ་ང་ཚོ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་ལ་ཡོད་མཁན་གྱི་ད་འགོ་ཁྲིད་མཁན་དང་མང་ཚོགས་ཚང་མ་ག་ཧ་གོ་བསྡད་པ་དེ་ཨ་ནི་དགྲ་དགའ་གཉེན་སྡུག་བཟོ་མཁན་དེ་ད་ལྟའི་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་18པའི་གི་ཚོགས་གཙོ་ཨ་ནི་ནོར་བུ་ཚེ་རིང་ལགས་དང་ཨ་ནི་རྒྱུན་ལས་ལྷན་རྒྱས་རྣམ་པ་ཚོ་གིས་ད་ལྟ་དགྲ་དགའ་གཉེན་སྡུག་དེ་བཟོས་པ་རེད། དེ་མཁྱེན་བཞིན་དུ་ཧ་གོ་བཞིན་དུ་ཨ་ནི་དུ་བཟོས་ནས། དེ་མཁྱེན་བཞིན་དུ་ཧ་གོ་བཞིན་དུ་ཨ་ནི་དུ་བཟོས་ནས་ཨ་ནི་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཡང་གཅིག་གཅིག་དགའ་བ་དང་གཅིག་སྡུག་པ་དུ་བཟོས་པ་དེ་ཆགས། དེ་ལ་བརྟེན་ནས་དེ་རིང་བྱས་པ་རེད་ཅེས་ཞུ་ཡ་གཅིག་དང་། ལྷག་པར་དུ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ད་ལྟ་སྐབས་18པའི་གི་ཚོགས་གཙོ་ནོར་བུ་ཚེ་རིང་ཁོང་རྣམ་པ་ཚོ་གིས་བོད་སྤྱི་པའི་གི་རྩ་དོན་ཆེད་དུ་ལ་ཡ་ཨ་ནི་ཅིག་ཞབས་ཕྱི་ཞུ་ཡ་དང་ས་གནས་དེ་ལ་ཨ་ནི་ཅིག་མི་མང་ཚང་མ་ཨ་ནི་འཆམ་མཐུན་མཐུན་སྒྲིལ་ཡོང་བ་གི་ཨ་ནི་ཅིག་བཀའ་མོལ་གནང་གི་འདུག་ཞུས། བཀའ་མོལ་གནང་གི་འདུག་ཟེར་ནས་ཞུས་པ་ཡིན་ན་ངས་དངོས་གནས་དེ་མཐོང་གི་མི་འདུག་ཞུ་ཡ་ཡིན། ག་བྱས་ནས་ཞུས་པ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་18པའི་ཚོགས་གཙོ་ནོར་བུ་ཚེ་རིང་དབུ་ཁྲིད་པའི་གི་ད་ལྟའི་གི་རྒྱུན་ལས་དེ་ཚོ་ག་བྱེད་འདུག་ཞུས་པ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་རིམ་བྱོན་གྱི་རྩིས་ཁྲ་དང་རྒྱུན་ལས་རིམ་བྱོན་ལ་ཡ་ཞྭ་མོ་ནག་པོ་གཡོག་ཡག་གི་དེ་འདྲ་མང་པོ་ཞིག་བྱས་བཞག་ཁ་སང་སྔོན་མ་ཡང་ད་བདུན་ཕྲག་ཕལ་ཆེར་གཉིས་སྔོན་ལ་ཡིན་ས་ཡོད། སྐབས་དེ་དུས་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ནི་སྐབས་18པ་དང་སྐབས་16པ་སྐབས་ལ་ཡ་རྩིས་ཁྲ་སྐོར་ལ་ཡ་ཚོགས་འདུ་ཚོགས་པའི་སྐབས་སུ་ལ་སོ་སོ་རང་ཉིད་ལ་ཡིན་པ་ཡིན་ནའི་སྐབས་དེ་དུས་སྐབས་18པའི་གི་བོད་རིགས་སྤྱི་མཐུན་ཚོགས་པ་ལ་ཡང་འབོད་སྐུལ་ཞུས་པ་ཡིན། ག་བྱས་ནས་ཞུས་པ་ཡིན་ན་ཁྱོད་རྣམ་པ་ཚོ་གི་རྩིས་ཁྲ་དེ་ཨ་ནི་སྐབས་18པའི་གི་རྩིས་ཁྲ་དེ་ཨ་ནི་སྐབས་17པ་བྱས་16པ་བྱས་ད་15པ་12 13མང་པོ་ཅིག་ལ་ཁྱོད་རང་ཚོ་གི་མ་ཉེས་ཁ་གཡོག་འདྲ་བོ་དེ་འདྲས་ཀྱི་ཅིག་རྒྱུན་ལས་ཟུར་པ་དེ་བྱས་ཀྱི་ཡ་རྩིས་ལ་སོགས་པ་དེ་བྱས་ཏག་ཏག་མེད་པའི་བཟོ་འདྲ་བ་དེ་འདྲས་ཀྱི་མ་ཉེས་ཁ་གཡོག་དེ་འདྲས་བྱེད་ཀྱི་འདུག་དེ་ཏག་ཏག་རྩ་ནས་བསྡད་ཀྱི་ཡོད་མ་རེད། སྐབས་དང་དུས་ལ་ཡ་ཨ་ནི་རྩིས་ཁྲ་དེ་ཚོ་ཚང་མ་གཙང་མ་བཟོས་ཚར་བ་དང་སྐུ་ཚབ་དོན་གཅོད་ཡིན་ན་ཟུར་དཔང་བཞག་ནས་གཅིག་གཅིག་ལ་ཨ་ནི་རྩིས་སྤྲད་བཞག་ཡོད་རེད། དེ་ཡིན་དུས་ཨ་ནི་སྐབས་18པ་སྤྱི་མཐུན་ཚོགས་པའི་རྒྱུན་ལས་ངོས་ནས་ཡ་སྐབས་17པ་ལ་ཡ་ཨ་ནི་རྩིས་ཁྲ་འགྲིག་དགོས་ན་མར་ལབ་དང་ལབ་པ་གི་ལུགས་སྲོལ་རྒྱུན་ལས་ནང་ལོགས་ནང་ཁུལ་གྱི་ཨ་ནི་རྩིས་ཁྲ་འགྲིག་མི་ཡག་མ་བྱུང་སོང་ན་ཕར་ཚུར་ར་སྤྲོད་བྱས་ནས་ཁོ་རྩིས་རྒྱག་ཡ་མ་གཏོགས་ཀྱི་མང་ཚོགས་མདུན་ལ་ཡ་ཨ་ནི་རྒྱུན་ལས་སྐབས་འདི་དང་དེ་མི་འདུག་ལ་ནི་མང་ཚོགས་ལ་ཡ་གསལ་བསྒྲགས་བྱས་ཀྱང་མ་དེ་ཨ་ནི་ཅིག་ང་ཚོ་བོད་པའི་གི་གཏམ་དཔེ་ཡ་གཏམ་དཔེ་ཅིག་ལ་ཡ་ཨ་ནི་མདའ་མོ་འཕེན་མདོག་མ་རེད་གཞུ་མོ་བཅག་མདོག་རེད་ཟེར་བ་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་18པའི་ངོས་ནས་ཡ། ད་ལྟའི་ནིའུ་ཡོག་དང་ནིའུ་ཇར་སི་གི་བོད་པ་མང་ཚོགས་ལ་དཀྲུག་ཡ་དང་སྤྱི་མཐུན་ཚོགས་པའི་སྐབས་18པའི་རྒྱུན་ལས་དང་རྒྱུན་ལས་ཟུར་པ་དེ་གྱད་ལ་ཡ་འགལ་ཟླ་བཟོ་ཡ་གི་བྱེད་ཀྱི་འདུག་དེ་འདྲའི་རྩ་བ་ནས་གནང་གི་མི་འདུག་ཅེས་སྐབས་དེ་དུས་ཞུས་པ་ཡིན། དེ་གཅིག་བྱས། ལྷག་པར་དུ་ད་ལྟ་ཨ་ནི་གཅིག་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་18པའི་གི་ཐག་གཅོད་བྱས་བཞག་པའི་བུད་མེད་ཚོགས་པའི་རྙོག་གླེང་དེ་ཧ་གོ་གིན་གོ་གིན་ལས་ཕྱོགས་གཅིག་ལ་ཕྱོགས་རྐྱང་པ་དེ་རྩ་ནས་ཏག་ཏག་བསྡད་ཀྱི་མི་འདུག་དེ་ཕྱིར་འཐེན་བྱེད་དགོས་ཀྱི་འདུག་དེ་ཕྱིར་འཐེན་མ་བྱས་པ་ཡིན་ན། བོད་རིགས་སྤྱི་མཐུན་ཚོགས་པའི་གི་བྱེད་སྒོ་མཐའ་དག་ཆོས་དང་ཆབ་སྲིད་འཇིག་རྟེན་གང་ས་ཅི་ས་ལ་ཡང་གནོད་འགེལ་འགྲོ་གི་ཡོད་པ། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ལོགས་ལ་ཡང་ཨ་ནི་གཅིག་དཔལ་འབྱོར་འདུ་འགོད་དེ་འདྲའི་ཐོག་ལ་ཡང་མི་མང་པོ་མཉམ་ཞུགས་བྱེད་ཀྱི་མེད་པ། མཉམ་ཞུགས་བྱེད་ཀྱི་མེད་པ། དེ་འདྲ་ལ་བརྟེན་ནས་ཨ་ནི་2026ལ་ད་ལྟ་གཅིག་བོད་རིགས་སྤྱི་མཐུན་ཚོགས་པའི་ད་ལྟའི་གི་རྩིས་པ་གི་ཡང་རྩིས་བརྒྱབ་ནས་2026ལ་ཡང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ལ་ཡང་གཞུང་བཞེས་བྱེད་འདྲ་བ་ཉེན་ཁ་འདུག་ཟེར་ཡ་ལ་སོགས་པ་དེ་འདྲའི་དཀའ་ངལ་ཆེན་པོ་ཡོད་དུས་ཁྱོད་རྣམ་པ་ཚོ་རྣམ་པ་གི་ཨ་ནི་སེམས་ལ་དེ་འདྲའི་ཐུགས་བཅངས་མ་སོང་བས། དེ་ཡིན་དུས། ད་རེས་དེ་ཨ་ནི་ཕྱིར་འཐེན་བྱེད་དགོས་ཅེས་ཞུས་པ་ཡིན། ལྷག་པར་དུ་ཨ་ནི་ཚོགས་གཙོ་ནོར་བུ་ཚེ་རིང་ཁོ་རང་ལ་ཡང་ཁ་པར་བཏང་། ཨ་ནི་ཡི་གེ་བཏང་བྱས་ནས་ཨ་ནི་ད་རེས་བུད་མེད་ཚོགས་པ་གཅིག་བུད་མེད་ཚོགས་པ་གཉིས་དེ་གཅིག་སྒྲིལ་ཡོང་ཐུབ་པ་བྱེད་དགོས་ཀྱི་འདུག་བུད་མེད་ཚོགས་པ་གཉིས་དེ་གཅིག་སྒྲིལ་ཡོང་ཐུབ་པ་ལ་བུད་མེད་ཚོགས་པ་ཕྱོགས་གཉིས་ཆ་ཕར་ཕྱོགས་ཚུར་ཕྱོགས་གཉིས་ཆ་མེད་པ་བཟོས་ནས་ཨ་ནི་བུད་མེད་ཚོགས་པ་གཅིག་བསླང་དགོས་ཀྱི་འདུག་ད་ལྟའི་བུད་མེད་ཚོགས་པ་གཉིས་ཆ་ཡང་འོས་ལངས་མ་ཆོག་པ་བྱས། དེ་བར་ལ་ཡང་བུད་མེད་ཚོགས་པ་གཅིག་ཡང་འོས་བླུགས་ནས་ང་ཚོ་གཅིག་སྒྲིལ་བཟོ་དགོས་ཀྱི་འདུག་མ་གཏོགས་རྩ་བ་ཉིད་འགྲིག་གི་མི་འདུག་དེ་འདྲ་བྱས་མེད་ན་བོད་སྤྱི་པའི་རྩ་དོན་རེད། དྲང་པོ་རེད། བདེན་པ་རེད་མ་གཏོགས་ད་ལྟ་ཁྱེད་རང་ཚོ་བྱེད་ཀྱི་མ་དེ་མངོན་འདོད་རྩ་བ་ཉིད་མཐོང་གི་མི་འདུག་བྱེད་ཀྱི་མི་འདུག་ཅོ་ཁ་ཚ་ཚོགས་གཙོ་ནོར་བུ་ཚེ་རིང་ཁོ་རང་ལ་ཁ་པར་བཏང་ཡིན། ཡི་གེ་བཏང་ཡིན་ནས་ཁོང་གིས་ཡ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 ་གསུང་གི་འདུག་དེ་གང་ཡང་བྱེད་མ་སོང་། དེ་མི་བྱེད་པ་དེ་མི་བྱེད་པ་ལ་བརྟེན་ནས་ད་ལྟ་དེ་ཡ་ས་གནས་ཨ་ཅག་ནོར་བུ་ལྷ་མོ་དང་ཁོང་རྣམ་པ་ཚོ་གིས་ཨ་ནི་ད་ལྟ་དེ་ལ་ཡ་ཕྱག་བྲིས་ཡི་གེ་ཅིག་བཏང་བས་དེ་ཡ་ཡི་གེ་དེ་ནང་ལ་ཡ་དོན་ཚན་བཞི་འདུག་དོན་ཚན་བཞི་ཡོད་པ་དེ་ནང་ལོགས་ནས་ད་ད་ལྟའི་དེ་དོན་ཚན་བཞི་དང་ནང་ལོགས་དེ་ནང་ལོགས་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ད་ལྟའི་གི་ཨ་ནི་ཐག་གཅོད་བྱེད་དགོས་པ་དེ་ཕྱིར་འཐེན་མ་བྱས་པ་ཡིན་ན་ཨ་ནི་མང་ཚོགས་རང་བཞིན་གྱི་ཐོག་ནས་ད་ལྟའི་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་11པ་དེ་ཨ་ནི་རྒྱུན་ལས་ཡོངས་རྫོགས་ཕོགས་ཞུ་འགྲོ་ཡིན་ཟེར་བྱས་འདུག་ས་ཡིག་རྒྱག་བཞག་ཡོད་རེད། ད་ལྟ་དེ་མི་1000ལྷག་ཙམ་ཕལ་ཆེར་སླེབས་སྡོད་ས་རེད། དེ་ཡིན་དུས་ས་ཡིག་རྒྱག་བཞག་པ་དེ་ཡིན་དུས་དེ་བྱས་ཚར་བའི་གཞུག་གུ་དེ་ལ་ཨ་ནི་ཁོ་yes no དེ་ལ་བལྟ་བྱས་ནས་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་11པ་དེ་གི་བུད་མེད་ཚོགས་པའི་གཉིས་དེ་གཅིག་སྒྲིལ་བཟོ་བ་མ་བྱས་པ་བྱས། ཁོ་རང་ཚོ་ཐག་གཅོད་བྱེད་དགོས་པ་དེ་ཕྱིར་འཐེན་མ་བྱས་པ་ཡིན་ན་ཁོ་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་11པ་དེ་རང་བཞིན་གྱིས་ནི་ཕོགས་ཞུ་འགྲོ་བ་རེད། དེ་རིང་དེ་དྲ་རྒྱ་དེ་གི་བརྒྱུད་བྱས་ནས་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་11པའི་ཚོགས་གཙོ་ནོར་བུ་ཚེ་རིང་ལགས་གཙོས་པའི་རྒྱ་ཆེ་མང་ཚོགས་བོད་མི་མང་ཚོགས་ལ་ངས་དེ་ཞུ་གི་ཡོད་ཅེས་ཞུ་ཡ་ཅིག་དང་། ཨ་ནི་གལ་སྲིད་ཁོང་ཚོ་དེ་མ་བྱས་པ་ཡིན་ན་ཨ་ནི་ད་ལྟའི་གི་ཨ་ཅག་ནོར་བུ་ལྷ་མོ་གི་བོད་པའི་བུད་མེད་ཚོགས་པའི་ཁོང་རྣམ་པ་ཚོ་ལ་ཡང་ང་ཚོ་དངོས་གནས་ཡང་དབུ་དཔུང་འདེགས་བྱས་ནས་འགྲོ་གི་ཡིན། ད་དེ་འདྲ་ཕྱིན་བསྡད་པ་ཡིན་ན་ཨ་ནི་ང་ཚོ་བུད་མེད་ཚོགས་པ་གཉིས་ཆགས་ཀྱི་ཡོད་པ། བོད་རིགས་སྤྱི་མཐུན་ཚོགས་པའི་ཆོས་དང་ཆབ་སྲིད་དཔལ་འབྱོར་ཚང་མར་འཐུས་ཤོར་འགྲོ་གི་ཡོད་པ་དེ་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་11པའི་གི་ཨ་ནི་དཔེ་ཁོ་རང་ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་རེད་བ། ལྷ་ལུང་པ་ནས་འདྲེ་གི་ལག་པ་བརྐྱངས་ཟེར་ནས་བྱས་ནས་སྤྱི་ཚོགས་དཀྲུག་ཡ་དེ་འདྲ་ཆགས་རེད་བ། དེ་ཡིན་དུས་ཨ་ནི་དེ་འདྲ་མ་ཡོང་བ་གི་བྱེད་རོགས་གནང་ཅེས་ཞུ་ཡ་ཅིག་དང་། ཨ་ནི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པའི་གོང་དུ་རྣམ་པ་ཚོ་གསུངས་པ་ནང་བཞིན་རེད། ཨ་ནི་གཅིག་འབྲེལ་མཐུད་པ་བོད་རིགས་སྤྱི་མཐུན་ཚོགས་པའི་འབྲེལ་མཐུད་པ་ཡིན་པ་ཡིན་ནའི་ད་ལྟ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་སྐད་འཕྲིན་ཚོགས་རྒྱབ་པ་འདི་ནང་ལོགས་ལ་ཡ་ཨ་ནི་གཅིག་དབང་ཆ་གཅིག་སྡུད་བྱས་ནས་ཁོ་རང་ཚོ་གི་བཀའ་མོལ་མར་གནང་ཡ་དང་གསལ་བསྒྲགས་མར་བཏང་ཡ་མ་གཏོགས་ང་ཚོ་སྐྱིད་སྡུག་ཁག་དང་ཚོགས་པ་ཁག་ལ་ཡ་བསམ་ཚུལ་དང་ཨ་ནི་གཅིག་དེ་འདྲའི་པར་བཏང་དེ་ར་ཡོད་མ་རེད། ད་ལྟ་བཀག་བཞག་རེད། དེ་རྒྱ་ནག་དམར་ཤོག་གི་བྱ་བ་དང་གཅིག་པ་དབང་ཆ་གཅིག་སྡུད་འདྲ་བོ་ཆགས་འདུག་ཡོད་རེད་བ། དེ་འདྲ་ཅིག་ཆགས་བཞག་དེ་ཡོད། དེ་ཡོད་དུས་རྒྱ་ཆེ་མང་ཚོགས་ལ་ཡང་བསྐྱར་ཞུ་ཡ་གཅིག་དང་ཨ་ནི་ཁ་སང་ད་ལྟ་དེ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་སྐབས་11པའི་གི་རིག་གཞུང་འགན་འཛིན་གྱི་ཡོད་པ་ཡིན་ན་སྔས་མ་དེ་གསུངས་ཡོད་རེད། ཁོ་རང་ཚོ་ཡ་ཞབས་བཅགས་སྒང་ལ་འཁོད་ཚར་ཚེ་ཟླ་བ་གཅིག་ཉིན་ལ་ག་རེ་གསུངས་ཡོད་པ་ཟེར་ན་ཁོང་གསལ་བསྒྲགས་བྱས་ནས་བོད་རིགས་སྤྱི་མཐུན་ཚོགས་པའི་རིག་གཞུང་གི་རིག་གཞུང་འཁྲབ་སྟོན་སྐབས་སུ་ལ་ཡ་རིག་གཞུང་དེ་ཚད་དང་ལྡན་པ་དང་ཆས་གོས་དང་གཞས་དང་འཁྲབ་སྟོན་ཚང་མ་ཏག་ཏག་མེད་པ་ཡིན་ན་ཨ་ནི་རིག་གཞུང་འཁྲབ་སྟོན་མ་བྱས་སྔོན་དེ་བ་གཅིག་ལ་ཡ་བདུན་ཕྲག་གཅིག་གཉིས་སྔོན་ལ་ཁོ་རང་བརྟག་དཔྱད་བྱེད་ཀྱི་ཡིན། དེ་ཏག་ཏག་རེད་མ་འདུག་ན་དབྱིན་ཇི་སྐད་མ་ན་མར་ཕེབས་བཏང་བཞག་གི་ཡིན་ཟེར་ནས་འོ་འདུག་སེ་ཅིག་གསུངས་ཡོད། དེ་ཡིན་དུས་ད་ལྟ་བར་དུ་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་དྲུང་ཆེ་དང་དེ་འདྲ་བྱུང་མྱོང་ཡོད་མ་རེད། ཁ་ཅིག་ནས་ཞུས་པ་ཡིན་ན། ལུང་པ་རེ་ལ་ཆས་གོས་རེ་རེ་མ་འདྲ་ཡོད་རེད། ཁ་ཤས་ལ་ཐུང་ཐུང་རུས་པ་ཡོད་རེད། ཁ་ཤས་ཐུང་ཐུང་ཡོད་རེད། ཁ་ཤས་གཞས་འཁྲབ་སྟངས་ཨ་ནི་ཅིག་འདྲ་མི་འདྲ་མང་པོ་ཞིག་ཡོད་རེད། ཡིན་དུས་ང་ཚོ་བོད་སྤྱི་པའི་གི་རྩ་དོན་ཆེད་དུ་རིག་གཞུང་ཆགས་ཀྱི་ཡོད་རེད། ཁོ་མ་གཏོགས་བོད་རིགས་སྤྱི་མཐུན་ཚོགས་པའི་གི་རིག་གཞུང་འགན་འཛིན་ངོས་ནས་ཨ་ནི་ག་རེ་ཞུ་དགོས་རེད་གོ་ད། ཨ་ནི་ཅིག་ཡིག་ཚད་འདྲ་པོ་རྒྱུགས་སྤྲོད་འདྲ་པོ་བཏང་དགོས་ད་ལྟ་བར་དུ་བྱུང་ཡོད་མ་རེད། ག་ཅི་ནས་ཞུས་པ་ཡིན་ན་ང་ཚོ་དེ་མི་ཡུལ་ལུང་པ་ལ་སླེབས་ནས་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་ཉམས་པ་སླར་གསོ་བྱེད་པ་ཡིན་དུས་ཁོ་གཞས་ཞབས་བྲོ་ག་འདྲ་ཞིག་བཏང་ན་འགྲིག་གི་ཆས་གོས་ག་འདྲ་ཞིག་བཏང་ན་འགྲིག་གི་ཡོད་རེད། དེ་ཡི་དུས་ཚོད་བློས་བཏང་བྱས་ནས་ཡོང་གི་ཡོད་པ་ཡིན་དུས་དེ་འདྲ་ལ་ཁོང་གིས་ཨ་ནི་དཔེ་ད་རྣམ་པ་ཚོ་མང་ཆེ་ས་གི་གསན་ཡོད་རེད། དེ་ཡིན་དུས་དེ་ཚོ་ཚང་མ་ནོར་གི་ཡོད་རེད་ཅེས་ཞུ་ཡ་ཡིན། གང་ལྟར་བོད་སྤྱི་པའི་གི་རྩ་དོན་དང་བོད་ཀྱི་རིག་གཞུང་ཆོས་དང་མི་ཉམས་གོང་འཕེལ་ཆེད་དུ་ལ་རིག་གཞུང་འཁྲབ་སྟོན་བྱེད་མཁན་བྱས་ན་འགྲིག་གི་ཡོད་རེད། ཡིན་པ་ཡིན་ནའི་དེ་འདྲ་གི་བྱས་པ་རེད། ད་དེ་དང་དེ་ནང་ཡིན་གང་དེ་སྐབས་11པའི་གི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ཡང་ནིའུ་ཡོག་དང་ནིའུ་ཇར་སི་མི་མང་འཆམ་མཐུན་ཡོང་བ་དང་དེ་འདྲ་རྩ་བ་ཉིད་ཀྱི་བསམ་བློ་བཏང་གི་མི་འདུག་དེ་ཡིན་དུས་ངའི་ངོས་ནས་ཡང་ཁོང་ཚོ་ཡོངས་རྫོགས་ཚང་མ་ཨ་ནི་ཕོགས་ཞུ་བཏང་དགོས་སེམས་ཐག་བཅད་ཡོད་ཅེས་ཞུ་ཡ་ཡིན། དེ་ལྟར་སྐར་མ་3་དུ་རྫོགས་ཡོད་ས་རེད། ཨ་ནི་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན།